གཅིག་གཉིས་གསུམ། གཉིས་གསུམ། དེ་ཤ་ཨ་ལུ་བཙོ་རྒྱུ། ཤ་ཨ་ལུ་བཙོ་རྒྱུ། ཆུ་ར། ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་ང་ཚོ་གཉིས་ག་པར་སླེབས་བསྡད་ཡོད་ལབ་ན། བིར་བི་ལིང་ལ་སླེབས་བསྡད་ཡོད། བིར་བི་ལིང་ལ་ཨ་ནི་ག་རེ་བྱས་ལབ་ན། དེ། ཊི་བེ་ཊན་མུག་བང་བྱས་རེད་ལབ་ཡིན་དེ་རིང་ཡོད། ཊི་བེ་ཊན་མུག་བང་། ཨ་ནི་ང་ཚོ་གཉིས་ལྷོད་ལྷོད་བྱས་ནས་དེ་ལ་ཊི་བེ་ཊན་མུག་བང་བྱེད་དགོས་ཡ། ང་ཚོ་གཉིས་ཤ་ཟ། རྩམ་པ་ཟ། ཇ་བཏུང་དེ་ར། ཤ་ཟ་རྩམ་པ་ཟ་ཡ་དེ་དོན་དག་ག་རེ་ཡོད་ནི། གནམ་གཤིས་གྲང་མོ་ཨ་འདྲས་ཡོད་རེད་བ། ནི་ག་རེ་ཟེར་བ། སྡིག་པ་མ་ཤེས་པ་མ་རེད་ད་ར། རེད་རེད། སྡིག་པ་ཤེས་དགོས་རེད་དེ། དེ་ནས་ཡང་གནམ་གཤིས་གྲང་མོ། གངས་རེད་བ་དེ། བོད་ལ་ཨ་འདྲས་ཡོད་ར་ནི། བྱས་ཙང་ནི། ཤ་མ་ཟ་ལ་ལ་ཟེར། ལུག་ཤ་དྲོད་ཆེན་པོ་རེད། ག་རེ་ལབ་དགོས་ལབ་ན་ང་ཚོ་བོད་ལ་སྔོན་མ་འཚོ་བ་བྱེད་དུས་ག་དུས། བོད་ལ་མི་དེ་ཚོ་ཤ་ག་ཅིག་མང་པོ་ཟ་དགོས་ལབ་ན་གནམ་གཤིས་གྲང་མོ་ཡོད་ར། འོ་འདི་ཅིག་ནི་ཤ་དང་ལུག་ཤ་དང་གཡག་ཤ་དེ་ཚོ་ཟ་དགོས་རེད། ཨ་ནི་ཨ་ལུ་བཟོ་རྒྱུ་རོ་དང་རྩམ་པ་དང་ཇ་བེ་ཇ་ག་ཅིག་ནི་མང་པོ་འཐུང་དགོས་ལབ་ན་གནམ་གཤིས་གྲང་མོ་ཡོད་ར། འོ་འདི་ཅིག་ནི་གནམ་གཤིས་གྲང་མོ་ལ་ད་ཤ་རོ་དང་ལུག་ཤ་རོ་དང་འདི་ཟ་ན་ཚ་བོ་ཡོད་ར། ཨ་ནི་མི་དེ་ས་བར་ཡག་པོ་བསྡད་ཐུབ་ར། འོ་འདི་ཅིག་ནི་སྔོན་མ་འདི་འདྲ་ཅིག་ནི་འཚོ་བ་སྐྱེལ་དགོས་རེད་ཡ། ཨ་ནི་འདི་ཅིག་ནི་ལོ་གསར་སྟབས་བསྟུན་ནས། ཨ་ནི་གཟིགས་མོ་བ་ཚང་མ་ལ་ང་ཚོ་གཉིས་ཀྱིས་ཊི་བེ་ཊན་མུག་བང་ཅིག་བྱས་ཡིན། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཡེལ། ད་འགོ་ཚུགས་ར། ད་འགོ་ཚུགས། ཡ། ནི་འོ་ལ་དྲག་ཤོས་རང་གི། དྲག་ཤོས་རོ་ག་ཚོད་ཡ། ཇ་བླུག་ཇ། ཨོ་ཁེ་ད་ཚང་མ་ལ་ཡ། ཐ་མ་དེ་སྤྲད། ཚང་མ་ལ་ཡ་ད། འདི་ད་ཕོར་པ། འདི་རྩམ་པ། རྩམ་པ་རེད་ལ། རྩམ་པ་འདི་ཁ་པེ། རྩམ་པ་འདི་ཁ་པེ་ར། འདི་མར། མར་རེད་ལ། འདི་ང་ཚོ་སི་ཝེན་ཁིན་ལེ་ཡ། ཨ་ནི་འདི་ག་རེ་ལབ་ན། ཤ་བཙོ་རྒྱུ། ལུག་ཤ་བཙོ་རྒྱུ། འདི་ཚོ་ག་རེ་ལབ་ན། ཨ་ལུ་བཙོ་རྒྱུ། མི་རོ་ལི། འདི་བོད་ནས་ཁྱེར་འོང་ཆོག་གི་འབྲུ་མར་སེར་པོ་རེད། ཉ་ད་རྩམ་པ་སང་། འདི་འབྲུ་མར་གྱི་རང་ཡིན་ཨ་མོ་བུ། བོད་ནས་ཁྱེར་སླེབས་རྒྱུ་གི་འབྲུ་མར་སེར་པོ། འདི་ནང་ཆ་ལ། འདི་དེ་ལ་བཞག་རོགས། ད་ཁྱོད་ཁྱོད་ར་རྗེས་མ་ར། ཁྱོད་ར་རྒྱལ་མེད། ང་ད་ཁྱོད་ར་དེ་ཟིན་རེད་ལ། ན་འདི་ནང་ལ་འདི་བླུགས་དང་ཇ། ཇ་བླུག་གོ་བླུག་གོ་བླུག་གོ། དེ་ཡང་མ་རེད་འོ། དེ་ཡང་མ་རེད་འོ། འདི་ཇ་ནང་ལ་མར་བླུགས་ཡོད་རེད། མར་བླུགས་ཡོད་རེད་མར། འདི་རྩམ་པ་རེད། ཇ་འདི་མང་དྲགས་ཀྱི་རེད་འདུག་ད་གངས་འགྲམ་ལ་ཡ་ཇ་བཏུང་ན་ཞིམ་པོ་ཡོད་རེད། ང་ཚོ་དེ་ལ་ཡ་སོང་ང་རུ་བཟོ་དེ་ཞིག་ཡ་རྒྱ། ཡིན་ད་ཡིན་ཁྱེད་ད་ཁྱེད་རང་ཚོ། ཊུ་རི་སི་མང་པོ་སླེབས་ཡོད་ར། བིར་བི་ལིང་ལ་དེ་བཞིན་ནས་ཁོང་ཚོ་འདི་ཚོང་ཁང་རུ་བཟོ་དེ་དྲག་ཤོས་ཞིག་ཡ། དེ། འདི་ཆུ་ར་རེད། ཨོ་ཁེ། ཨ་ལུ་ནི་ཀ་དེ། ད་རྩམ་པ་ཟ་ཡ་འགོ་ཚུགས་རེད་ལ། རྩམ་པ་བླུགས་རེད་དེ། ད་སྐྱིད་པོ་བསྡད་དགོས་རེད་ད་རེད། ཨ་ནི། ཕྱི་རྒྱལ་ལ་བསྡད་པའི་བོད་རིགས་སྤུན་ཟླ་དང་རྒྱ་གར་ལ་བཞུགས་པའི་བོད་རིགས་སྤུན་ཟླ་འདི་ཚོ། ང་ཚོ་གཉིས་ཀྱི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ག་ཅི་ལབ་ན། གངས་འགྲམ་ལ་འདི་ནས་པགས་ཟ། ཨ་ནི་ཤ་ཟ་འདི་ར། སྐྱིད་པོ་ཡོད་རེད། རྩམ་པ་དགོས། དགོས་དགོས་ང་ཡོད། ཡ་རྩམ་པ་ཡ། ད་ཨ་འདྲའི་རྩམ་པ་བརྫིས་དགོས་རེད། རྩམ་པ་ཨ་འདྲའི་བརྫིས་ར། དེ་རིང་ང་པ་ཀུ་ཏིས་ཉུང་ར་རྩམ་པ་ཏིས་མང་རྒྱུ་རེད་ཆགས་སོང་། འདི་ནི་ཟ་འོ་རེད་ད། ཨ་ནི་མུག་བང་བྱེད་ས་ར་ཨ་ནི་ང་ཚོ་གཉིས་ག་བྱས་རེད་ལབ་ན། རྩེད་མོ་ཏིས་རྩེ་ཡིན། ཁྱེད་ཚོ་ལ་སྟོན་དགོས་ར། ད་དང་པོ་པགས་དེ་བརྫིས་ར། པགས་འདྲའི་བརྫིས་འོ་རེད། ཡེ། པགས་བརྫིས་སྟངས་ཁྱད་པར་ཡོད་རེད་ད་ཡང་། འདི་ངན་ལ་གོ་ཤོར་རེད། རེད་དངོས་གནས་རེད་ད། དེ་དངོས་གནས་རེད་ད། པར་འདི་དང་ང་ལག་ཁྱི་མ་རེད་ལ་ཡིན། འདི། ཧོ་ཆེ་འདི་ལ་ པང་འདི་རྫིག་རེད། འདི་རིང་ཁོ་ལ་རྔན་པ་རག་ཡོད་རེད་ཡང་། འགྲོ། འགྲོ་པ། ཁྲི་ཁྲི་བཏོན་པས། ཁྲི་ག་ཁྲི་ཡོད་ཤ་ཟ། དེ་འདྲའི་པགས་རྫི་གུར་ད། པགས་འདྲའི་རྫི། ནས་ང་ཨོལ་མོ་སི་རྫི་ཚར་ཡིན། པགས་རྫི་ཚར་ཡིན། པགས་རྫི་ཚར་ཡོད། ཁོ་པགས་རྫི་ངན་པ་རྫི་ཡི་འདུག་འགྲོ་འདུག་ཅེ། ང་པགས་གོབ་ཏུ་ཤོད་རྫི་ཡི་འདུག་ཅེ་སོང་། པགས་རྫི་མཁས་པ་ཡོད་མ་ཁོ་ཁོ་པགས་རྫི་ཤེས་མ་ཡོད། དངོས་གནས་ར་འདུག་ད། ཁོ་པགས་རྫི་ཤེས་མ་རེད་ཡོད་ཁོ། ང་པགས་ཡས་ཚོ་རྫི་རེད། ག་རེ་ཡིན་ན་ཤིང་ཏོག་རྐྱང་རྐྱང་བྱེད་དེ་རེད། པགས་ཡག་པོ་རྫི་མ་རེད་ཁོ་ཡ། ང་ཚོ་པགས་ཡག་པོ་རྫི་ཚར་རེད་ཡ། པགས་ཡག་པོ་རྫི་ཚར། རྫི་སི་རྫི་སི། ཉག་པ་རེད་ཤག་ཉག་པ་པགས་རྫི་དང་ཁྲ་ཁྲ་རེད་ཤག་ཨོ་ཁེ། ད་འདི་རྩམ་པ་འདི་དེ་ལ་བཞག་ར། ད་པགས་རྫི་ཚར་ར། ད་ལེ་ལེ་དེ་འོར་ད། འདི་སུ་ཝེན་ཡ། སུ་ཝེན་ཡག་མོ་སྐྲག་མོ་བཟོ་ད། ཆུ་ཡག་པོ་དཔེ་བླུགས། འདི་སུ་པན། འདི་སུ་པན་རེད། འདི་འདི་ལ་བཞག་ར། ངས་ཁྲི་གཅིག་ལ། ཁྲི་དེ་ལ་འདུག་ཁྲི་ཆེ་བ་དེ་ཁོ་མི་ད། ཡག་པོ་མི་འདུག་ཡང་། ནས་ཁྲི། ད་ང་ཚོ་གཉིས་ཡ། ཉ་ཁྲི། ཁྲི་ན་ཡ་ཡ་ད། ད། པགས་ཟ་ར་དེ་སུན་པགས་ཡིན། འདི་ཕྱིན། འདི་ཚང་མ་ལ་ཡིན་ད་སབ་སི་ཀ་རའི་བར་འདི་ཚང་མ་ལ། འདི་ཤ། ལུག་ཤ་ལུག་ཤ་རེད་ལུག་ཤ། སུན་ལ་པགས་ནས་ཟ་ན་ཨ་མ། ད་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ནི་བོད་ཆས་གཙང་མ་གྱོན་ཡོད་ར། མཉམ་དུ་པགས་ཟ་ཡོད། མུ་རུ། རྒྱབ་ལོགས་ད་རྒྱབ་ལོགས་སིན་ག་ནས་སྙིང་དགོས། རྒྱབ་ལོགས་སིན་དཔེ་སྙིང་ཡོད་ཡོད་རེད། ནི། འདི་ཨ་ལུ་བསྟན་གོ་དེ། ཨ་ལུ་པགས་པ་བཤུ་ཡོད་མ་ད་དེ། པགས་པ་འདི་བཤུ། ར། ཁ་གྲག་དེ་རུ་མི་འདུག་ཁ་གྲག་དེ། མུག་པང་ཁ་གྲག་དེ་གོ་ར་ད། གཅིག་ལ་དེ་གོ་ར་ཡ། དེ་ད་ཨ་ལུ་པགས་པ་བཤུ་ར། ཨ་ལུ། ཨ་ལུ་འདྲེ་ཅིག་གཏུབ་ར་དེ། འདྲེ་ཅིག་གཏུབ་ར་དེ། འདྲེ་ཅིག་ནི་ར་སོན། སོན་ལ་པགས། ཌི་ལི་ཤི་སི། འདི་རྩམ་པ་པགས། པགས་ཟ་བ་རེད་ལ་ཡང་། ཨ་ལུ་ཞིམ་པོ་ཞིག་ཡོད་ཙང་། འཚོ་བ་ག་འདྲ་ཟ་བའི་འཚོ་བ། དེ་ལས་ཀྱང་འཚོ་བ་འགྲོ་འདུག་དེ་རིང་ག་རེ་ཡག་པོ་འདུག་ལབ་ན། གཟའ་ཟླ་བ་ར། ཨ་ནི་ཊུ་རི་སི་མང་པོ་མི་འདུག་ཡ། མི་མང་པོ་འགྲོ་དུས་མི་འདུག་ཡག་པོ་སྐྱིད་པོ་འདུག་ཉི་མ་ཡང་མི་ཚང་མ་གིས་ཡ་རྒྱ་གར་ཧ་གོ་ཡ། ང་ཚོ་ཡ། ཁ་ལ་འོ་རེད། གཅན་གཟན་ཁ་ནས་ཤོར་གྱི་རོ་ལྟ་གི་རེད་ཡ་ཁོང་ཚོ། རེད་མ་རེད། དེ་རིང་ཊུ་རི་སི་མང་པོ་སླེབས་མི་འདུག་འོང་དེ་སྟབས་དཔེ་ཡག་པོ་ཆགས་སོང་། གཞན་པ་ཡང་ང་ཚོ་ཡ་གཅན་གཟན་ཁ་ནས་ཤོར་གྱི་རོ་ལྟ་གི་རེད་ཡ་ཁོང་ཚོ། ཨ་ནི་ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད་བརྙན་ཐུང་དེ། ཨ་ལུ་དེ་ཞིམ་པོ་ཞེ་དྲག་འདུག་ཨ་ལུ་ཞིམ་པོ་ཡོད་ས་ཡོད། གང་བྱས་ན་ཤ་ཆ་ལ་བཙོ་ཡོད་ཀྱི་རོ། ཨ་ལེ་ཨ་ལུ་ཤ་ནང་བཙོ་རེད། ཝའོ། ཡ་སུ་པན། དེ་སུ་པན། ཤ་ཞིམ་པོ་འདུག་ཤ་ལུག་ཤ་ར། མ་ཊན། བེ་ཌུ་བེ་ཌུ། བེ་ཌུ་का मीट। वाओ। ཚི་ལུ་ཞེ་དྲག་དགའ་མེད། ང་ཚི་ལུ་ཞེ་དྲག་དགའ་བོ་མེད་ཡ། ཨ་ནི་ལ་ཡང་མ་ར་ཡག་པོ་མ་ར། ཤ་ཟ་ཡང་དགའ་བོ་མེད་འགྲོ་ཡ། སྐྱིད་པོ་འདུག་ལ་ཡང་དེ་རིང་། དེ་རིང་ལྷོད་ལྷོད་རེད་ཤག་ལྷོད་ལྷོད། ད་པགས་དེ་ཡང་ལུས་ཚོ་འདུག་འདུག་སོང་ར། ཆ་གཅིག་འདི་ན་ལུག་ར། དུམ་བུ་རེ་རེད། ཁྱོད་པགས་རྡོག་རྡོག་བཟོ་ཡིན་པས། ངས་པགས་རྡོག་རྡོག་བཟོ་ཡ་མི་འདུག་ཁྱོད་པགས་ག་ཚོད་ན་འདི་ན་ཡོད་ཁ་ར། རྡོག་རྡོག་བཟོ་ཡ་མི་འདུག་བྱས་འོང་འདི་ན་ཡོད། ང་འདི་ཞིམ་པ་འདུག་ང་པགས། འདི་འདྲ་བ་དགའ་བོ་མེད། འདི་ག་ནས་མར་ནུས་ན་དཔེ་ཡག་པོ་འདུག་ངས་ནི་མར་ནུས་དགོས་ལོ། འདི་ག་ནས་ཡར་འགྲོ་ནི་མར་ནུས། ཨ་ལས་ང་ཚོ་གཉིས་ཡར་ལ་འཛེགས་ནི་འཛེགས་འགྲོ་སོང་འདུག་ར། མར་ནུས་འཛེགས་སོང་འདུག་ག་ནི་མར། ད་ག་ནུས་ཡ་ང་ཚོ་བོད་ལ། ང་ཡི་གོ་ཡས་རེད་ཡ་རྒྱུག་ཤར་འདུག་གོ་ཡས་ནས་ཡ་རྒྱུག་ཤར་ལེན། འདི་ནེག་སི་མུག་བང་བྱེད་ས་དུས་ང་ཚོ་ནི་རྩེད་མོ་རྩེ་ཡ་རེད། རྩེད་མོ་གཅིག་ག་རེ་རྩེ་ཡ་ལབ་ན་ང་ཚོ་བོད་ལ་ཕོ་གསར་ཚོ་ཤེད་གཡུག་ཡ་ཤེད། རྒྱ་གར་འགྲོ་ན་ཀུ་སི་ཏི་ལ་ཡོད་རེད་ཡ། ཀུ་སི་ཏི་འགྲོ་རྩེ་གོ་དེ་ལ་ཡ། ང་དེ་ཚ་བ་དང་འདི་གང་ནས་ཡང་ལ་ང་ཚོ་གཉིས་རྒྱུག་ཤར་ལེན་འགྲོ་ཡ་འགྲན་བསྡུར་བྱེད། ཨོ་ཁེ། ཡ། མེ་ཆ་ཆ་ལུག་ད། ལགས་སོ། འདི་ཚོ་ཡ་རྗེས་ལ་དཀའ་ལས་ཁག་ར་གཏོང་ཡ་རེད། ད་དེ་པགས་རྡོག་རྡོག་བཟོ་ས་ཡོད་ཡ། ཡ། དེ་བྱ་དང་། ཞིམ་པོ་འདུག་ད་དེ་རིང་སྐྱིད་པོ་བྱུང་སོང་ནས། མི་མི་འདུག་མི་མི་འདུག་ཡ། ཌིས་ཊརབ་བྱེད་མཁན་མི་མི་འདུག་དཔེ་སྐྱིད་པོ་འདུག་ཨ་མ་ཅག་झाड़ी काट के नहीं था, नहीं खुल रही है। झाड़ी उप्पर पता क्या सीन होना? स्लोप बनी जाना बड़ी। उच्ची बनानी, थल्ले गै अग्ग बालनी। अच्छा। नहीं लगना अंदर। झाड़ी काट तो बिल्कुल डाउन बैठा ना फिर। ढोल रखी थे तुसी। ནི་རྒྱབ་ལོགས་འདི་སྐྱིད་པོ་འདུག་ཡ། རྒྱབ་ལོགས་ཤིང་ཏོག་ཤིང་ཏོག་མཐོང་འདི་ད། ཕ་རང་ཅག་ལུག་ཆུ། དེ་རིང་ཟླ་བ་སྒྲོལ་མ་ཁ་ཞེ་དྲག་གྲག་ཡ་མི་འདུག་ཧ་གོ་མ་སོང་གང་ཞིག་སྐད་ཆ་ཆུ་རེ་མི་འདུག་བཤད་ཡ་རེད་ཡ། ད་ལྟ་ང་ཚོ་གླེང་པ། ང་འདི་ག་ལ། འདི་ཞེ་དྲག་མི་འདུག་ཧ་ར། མི་མང་པོ་དཔེ་ད། མི་མང་པོ། སྤུ་ཅིག་ཆུང་ཆུང་ཡོད་ར་དང་། ད་ཡིན་ལྷོད་ལྷོད་ཡིན་ད་མུག་པང་། ཁྱོད་རང་ཚོ་བི་ཌིའོ་རིང་པོ་ཆགས་ཡ་ཉེན་ཁ་འདུག་ཡ་ཚང་མ། ནས། ཉབ་ཏོ་མ་ཆགས་པ་ཤོག་ལས་མ། ལྷོད་ལྷོད་ངང་ནས་བཞུགས་རོགས་གནང་། ཉབ་ཏོ་མ་ཆགས་པ་ཤོག་ཐུགས་ལྷོད་ལྷོད་ངང་ནས་བཞུགས་རོགས་གནང་། ཨ་ནི་མཉམ་དུ། གང་འདྲ་གང་གང་ཀྱི་མ་ལ་ཡོད་ཨ་མཉམ་དུ། ནི་བོད་ཟས་གཙང་མ་ཟ། བོད་ཟས་གཙང་མ་གྱོན་ནས་ཡང་མཉམ་དུ་ང་ཚོ་ཟ་བསྡད་འོང་ར། ལོ་གསར་ལ་ར། བོད་ལ་སླེབས་རྒྱུ་གི་ཚོར་བ་འགྲོ་འདུག་ར། ནི་ཚང་མ་གཟིགས་མོ་གཟིགས་མཁན་འདུག་ཚང་མ་ཡང་བོད་ལ་སླེབས་པའི་ཚོར་བ་འགྲོ་ཡོང་བ་ཤོག་ལྟད་མོ་ལྟ་གི་ལྟ་གི་བོད་ལ་སླེབས་རྒྱུ་འགྲོ་ཚོར་བ་ཤོག་ལེ། དེ་རེད་ད། ང་ཚོ་གཉིས་ཡང་གོམ་པ་བརྒྱབ་ནས་ཤི་མ་ཤི་ལེན་པ་དཀའ་ལས་ཡོད་ག་ཅ་ལག་ཤིན་ལས་ར་འདུག་ག་དུས་ཡར་འགྲོ་ཐུབ་མི་འདུག་ཡིན་ན་ཡག་པོ་འདུག་འཚང་ཁ་མི་འདུག་འཚང་ཁ་མི་འདུག་ལ་ཡང་གོམ་པ་བརྒྱབ་ནས་ལེན་པ་ཡིན། ཨ་ལུ་དེ་མང་པོ་ཟ་ཐུབ་ཐུབ། हाँ, सब ठीक है। དེ་ཨ་ལུ། དེ་སི་ཨ་ལུ་རེད། དེ་སི་ཨ་ལུ། དེ་སི་ཨ་ལུ་རེད་ལ་ཡིན། ད་ང་ཚོ་གཉིས་འདི་མུག་བང་ས་ས་ར། ཨ་ནི་ང་ཚོ་གཉིས་གྲོད་ཁོག་རྒྱག་འདོད་ར། ཨ་ནི་རྩེད་མོ་ག་ཚོད་རྩེ་ན་ཡང་ཐང་ཆད་མ་རེད། འདི་ག་ལ་རྩམ་པ་ཟ་ར། རྩམ་པ་ཤུགས་ཆེན་པོ་ཡོད་ར་ལ་ཁྱེད་རང་། སྔོན་མ་བོད་ལ་ལུག་རྫི་ཡོད་དུས་རྩམ་པ་ཁྱེར་ར། རེད། རྫུན་བཤད་ར། སྔོན་མ་བོད་ལ་ལུག་རྫི་འགྲོ་ར་ག་རེ་ག་རེ་ཁྱེར་ད་ཟ་ཡ། ཨ་ལུ་ཡོད་མ། ཨ་ལུ་ཡོད་མ་ར། འདི་ཡོད་རེད། རྩམ་པ། ཁྱོད་ར། མར། ཤ། བོད་ལ་སྔོན་མ་བོད་པ་ཚོ་ཡ་ལུག་རྫི་འགྲོ་དུས་ག་དུས། ལུག་རྫི་འགྲོ་དུས་ཁ་ལག་ཁྱེར་འོ་ར་ད། ཁ་ལག་ག་རེ་ཁྱེར་ལ་སོང་། ཤ་ཁྱེར་ལ་སོང་། རྩམ་པ་ཁྱེར་ལ་སོང་། ཨ་ལུ་ཁྱེར་མ་ལ་སོང་ཡ། ཨ་ལུ་དེ་ཚོ་འབྲོག་པ་ཞེ་དྲག་ཟ་མ་རེད། ཡུལ་པ་དེ་ཚོ་ཟ་ཡི་རེད་ལ། རྩམ་པ་ཁྱེར་རེད། མར་ཁྱེར་རེད། ཨ་ནི། ཟ་ཡི་ར། ཨ་ནི་གྲོད་ཁོག་ལྟོགས་མ་ཉི་མ་ཉིན་གང་། གནམ་གཤིས་ག་ཚོད་གྲང་མོ་ཤ་ག་རེ་ཁྱེར་རེད། ཤ་གཡག་ཤ། གཡག་ཤ་ཁྱེར་རེད། ཨ་ནི་མཚམས་མཚམས་སྐམ་པོ་ཁྱེར་རེད། ཤ་བཙོ་རྒྱུ་ཁྱེར་རེད། མཚམས་མཚམས་ཤ་སྐམ་པོ་ཁྱེར་རེད་ལ། ང་ཚོ་ཡིན་དེ་རིང་དེ་འདྲའི་འགྲོ་ལས་རྒྱུ་འགྲོ་ཚོར་བ་འདུག་ལེ། ཨ་ནི་ཁྱོད་རང་ཚོ་ལྟད་མོ་ལྟ་མཁན་ཚང་མ་དེ་འདྲའི་ཡོང་བའི་ཚོར་བ། དེ་འདྲའི་ཚོར་བ་ཡོང་བའི་རེ་བ་ཡོད། ད་གནམ་གཤིས་དེ་སྡུག་རུ་ཆགས་སོང་ད། གནམ་གཤིས་འདི་ཡག་པོ་ཡོད་ལ་སྟོན་ས་ཡག་རེད་ད་ན། ང་ལ་མི་ཁུ་འདུག་ག་འདི། ཞེ་དྲག་དཔེ་ཞིམ་པོ། ཨ་མ། ད་དེ་མི་ཕིན་འདུག་འདུག་འདི་ཚོ་ག་དུས་མི་ཁྱི་ཡ་མ་འདུག་དང་པེ་ས་མང་པོ་ས་ཡིན། མི་རྒྱག་རྒྱག་རྒྱག་ཤ། ལུག་ཤ། གཡག་ཤ་ནི་ཡང་རག་མ་རག་རྒྱག་རུང་པ། ང་ཚོ་ཧི་མ་ཅལ་གྱི་ཤ་དེ་ཞིམ་པོ་རེད། ཧི་མ་ཅལ་ལ་ཤ་ཡོད་ཞིམ་པོ་རེད། ག་ཅི་ལ་ན། ལུག་དེ་ཚོ་ཚང་མ་དེ་རག་ག་ལ་ན། དེ་ནི་མ་ད་རྩྭ་ཡག་པོ་རག་ག་འདུག་མ་རེད་པ། ང་ཚོ་ནི་ཤ་ལ་དགའ་བོ་རེད། ནང་ངོས་ནི་ཟ་མེད། དེ་ནི་མུག་པང་མུག་པང་རག་པ་ཀ་མ་ཁྱེར་འགྲོ། དཔེ་ཡག་པོ་རེད། ང་པ་པུ་ར་ཟ་ཡིན། པ་པུ་ར་མ་ད་པ་གང་ཚང་ཟ་ཡིན། བོད་སྐད་དུ་ཡང་ཨ་འདྲས་ཤོར་འདུག་ང་ཚོ་ཡང་གང་། ཡར་རྒྱས་གཏང་རྒྱུ་ཡོད་ད་ཡིན་ན་ཡང་ཤོར་འདུག་འདི་ཤ། ལོ་ཡག་ཟེར། དཔེ་ཞིམ་པོ་རེད། ཤ་ཤ་ཤ། ཨ་ནི་ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད། खाना खाओ भैया। बस, बस भाई, खाओ। सत्तू खाओ, आलू खाओ। ནི་ཡང་ལྟད་མོ་སྤྲོ་པོ་ཡོང་བའི་རེ་བ་ཡོད། བྱ་དང་། ང་ཆ་ཚ་བོ་ཚ་བོ་ལོ། ཨོ་ཁེ། ཁོང་ཡོང་གི་དང་། ཆ་ཚ་བོ་ཚ་བོ་ལོ། ད་དེ། བྱ་དང་མ་འགྲོ་ཡོད་སྟོང་པ་ཟེར་འཇིགས་པ་མ་ར། བྱ་དང་། བྱ་དང་ད་དེ། འདི་བྱ་དང་རེད་ལ་ཡི་བྱ་དང་། བྱ་ནག་རྒོད། ད་པ་གི་ནི་གྲོད་ཁོག་རྒྱགས་སོང་ར། ད་ཤ་འདི་ཟ་འོ་ར། ཚ་བོ་ཚ་བོ་ཆགས་ཀྱི་ཨ། ཚ་བོ་ཚ་བོ་ཆགས། ནམ་རྒྱུན་ང་ཚོ་ཤ་གཙོ་བོ་ཨ་ལུ་ག་རེ་བཙོ་ཟ་ནི་ནང་ལ་ཟ་ཡོད་ཨ། དེ་རིང་དམིགས་བསལ་གྱི་གངས་ཀྱི་མ་ལ་ཨ། སྐྱིད་པོ་དཔེ་འདུག་དངོས་གནས་ཁོ་རང་སྐྱིད་པོ་འདུག་རེད། གངས་ཀྱི་མ་ཕ་ཏུ་ལ་རྒྱབ་ལོ་ད་ད། ག་རེ་ལྟ་ན་ཅིག་གང་བྱ་ཅིག་བྱ་དང་འདི་མཉམ་དུ། ཨ་ནི་འདི་ལོ་གསར་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཡོད་ད་ཡོད། འདི་བི་ཌིའོ་དེ་ང་ཚོ་གཉིས་ག་དུས་བཟོ་ལབ་ན། ལོ་གསར་སླེབས་ལ་ཉི་མ་ལྔ་ཙམ་ཡོད་ར་ད་ད་ད། འོ་འདི་དུས་བཟོ་རེད། ལྟ་ཡ་དེ་ཁྱོད་ཚོ་ད་ལྟ་ལོ་གསར་ཚེས་པ་1་ཡིན་ན་2་ཡིན་ན་1་ན་ལྟ་ཡ་རག་གི་རེད་ཡ། ལོ་གསར་ཚེས་པ་1་ཡིན་ན་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཁྱོད་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་མང་པོ་དཔེ་ཡོད། ཨ་ནི་ཁྱོད་རང་ཚོ་ནང་ལ་ཡོད་ར་ད། ནང་མི་མཉམ་འཛོམས་བྱས་ནས་གཟིགས་མོ་གཟིགས་ནས་བསྡད་ར། ཨ་ནི་ང་ཚོ་གཉིས་ཀྱིས་གཟིགས་མོ་ལྟ། ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཁྱོད་ཚོ་ཚང་མ་བོད་ལ་སླེབས་པའི་གི་ཚོར་བ་ཡོང་བ་ཤོག་ལབ་ནས་སྨོན་ལམ་ཡོད། ཨ་ནི་ང་ཚོ་ཚང་མ་བོད་ལ་མཉམ་འཛོམས་ཡོང་གི་རེ་བ་ཡོད། མ་འོངས་པ་ལ་ཡོད། བོད་རང་བཙན་ཐོབ་ར། ཨ་ནི་ང་ཚོ་ཚང་མ་མཉམ་དུ་འཛོམས་ཡས་ཀྱི་ནི་བཀྲ་ཤིས་སྨོན་འདུན་མང་པོ་མང་པོ་ཡོད། ཨ་ནི་བོད་ལ་སོ་སོ་ཕ་ཡུལ་ལ་ཡ་ཨ་འདི་བཞིན་བསྡད་ཆོག་ར། དངོས་གནས། ཨ་ནི་གཡག་ཤ་དངོས་གནས་ཟ་ཡ་རག་རེད་ཡ། ད་ལྟ་འདི་ལུག་ཤ་རེད། ལུག་ཤ་དཔེ་ཡག་པོ་འདུག་ཨ། ཇེ་སི་པི་ལ་ཟ། ཇེ་སི་པི་ཁ་ཆ་ལ། ཡ་ཤ། ཨ་ནི་བི་ཌིའོ་རིང་པོ་ཆགས་ཡོད་ས་ཡོད་དང་། ཨ་ད་ལུ། ཨ་ནི་ཚང་མ་ཡ་བི་ཌིའོ་རིང་པོ་ཆགས་ཡོད་ཀྱི་རེད། ངས་འགྲམ་ནས་སྟོན་དགོས་ལ། དེ་ད་ལབ། འདི་ག་རེ། ད་པ་རེ་ཟ་ཚ་ཡི། དེ་ཤ་ཨ་ལུ་བཙོ་རྒྱུ། ཤ་ཨ་ལུ་བཙོ་རྒྱུ། ཆུ་ར། འདི་ལ་མར་ཡོད་མར། དེ་མར། དེ་ཀོ། ག་འདྲ་འདུག་དེ་རིང་ཚོར་བ་ག་འདྲ་འདུག་ཚོར་བ་ག་འདྲ་འདུག་བོད་ལ་སླེབས་རྒྱུ་ལ་ཚོར་བ་འདུག་དངོས་གནས་ཁོ་རང་། ཨ་ཡོ། དེ། རྒྱབ་ལོགས་སིང་། ཨ་མ་མ། དེ་ཡག་ད་ད། གངས། ས་ཆ་པོ་ར་ས་ཆ་ཚང་མ་དེ་ཁ་ཆགས་དོ་རེད། ཁ་ཆགས་དོ་རེད་དེ་མ་ད་ད་འབོ་ལོ། ཨ་མ་མ་སིང་སྙིང་རྗེ། བོད་ལ་སླེབས་པ་གི་དངོས་གནས་ཁོ་རང་ས་ན་ལ་དངོས་གནས་ཁུག་རེད། བོད་ལ་སླེབས་རྒྱུ་འགྲོ་དངོས་གནས་དེ། ཏིས་གོ་ཨ་ད་ངས་ཏིས་འགྲམ་ལ་སོ་ར། ད་ཅི་ཏིས་ཐག་རིང་པོ་ཡོད། ད་ཏིས་འགྲམ་ལ་སོང་། ད་དེ་ཞོག་ཁོག་དེ་པགས་པ་ཅིག་ཤུ། ངོ་མ་གི་བཟོ་དགོས་ན་ངེད་ཀྱི་ཕ་ཡུལ་ནས་རྒྱ་གྲོ་ཡོད་རེད་རྒྱ་གྲོ། རྒྱ་གྲོ་བཟོ་རེད། གྲོད་ཁོག་བཟོ་རེད། དེ་ནས་ཞོག་ཁོག་ལེན་རེད། དེ་ཨ་ལུ་བཟོ་རེད་རྒྱ་གི་རེད། རེད། ཨ་ལུ་ཨ་ལུ་ལས་དེ་རྒྱ་གི་རེད། ངེད་ཀྱི་ཕ་ཡུལ་ནས་གྲོད་ཁོག་ལེན། རེད། ཨ་དེ་ཟ་ཡིན་པ། ཞོག་ཁོག་ཟ་ཡིན་པ། ཞོག་ཁོག་པགས་པ་བཤུ། ཞོག་ཁོག་ཟ་ཡ་ཡིན། ཨ་ནི་མུག་པང་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ཨ་ནི་མུག་པང་ཏིས་རྗེས་ལ་མཚམས་བཞག་ཡ་ཡིན། ཁ་ཅིག་ལབ་ན། ད་མི་མང་པོ་དཔེ་སླེབས་ཡོང་གི་འདུག་ར། མི་མང་པོ་སླེབས་ན། ཧ་གོ་ཡ་རྒྱ་ཧ། རྒྱ་ཧ་དེ་ཚོ་ང་ཚོ་གཅན་གཟན་ཁང་སླེབས་རྒྱུ་འགྲོ་ལྟ་ཡི་རེད་ཡ། གཅན་གཟན་ཁང་ནས་ང་ཚོ་ཤོར་ནས་སླེབས་རྒྱུ་འགྲོ་ལྟ་ཡི་རེད་ཁོང་ཚོ་ཡ། ང་རང་ཚོ་ལུགས་སྲོལ་འདི་རེད་ཁ་ཆོག་ར། སེམས་པ་སྤྲོ་བོ་ཡོང་བའི་རེ་བ་ཡོད་ཚང་མ་ཡ། རྣམ་པ་ཚོ་ལ་ལོ་གསར་པ་ནང་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག་ལོ་གསར་པ་ལ། འདི་ལྟད་མོ་དེ་གཅིག་བྱས་ན་ལོ་གསར་ཚེས་པ་1་ལ་རེད། གཅིག་བྱས་ན་ཚེས་པ་2་ལ་རེད་ར། དེ་ལ་ཚང་མ་གི་ཐུགས་དངོས་གནས་སྤྲོ་པོ་ངང་ནས་གཟིགས་རོགས་གནང་། དངོས་གནས་ཁོ་རང་ང་གཉིས་ཀྱི་བརྙན་ཐུང་དེ་བཟོ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། དེ་རིང་འདི་ལ་བི་ལིང་ལ་གངས་བརྒྱབ་ཡོད་རེད། ནི་ང་གཉིས་འདི་བོད་པ་གི་ཁ་ལག་ཟ་སྟངས་མུག་པང་ཅིག་བྱེད་ཡོད་ན། ནི་ཡག་པོ་འགྲོ་འདུག་བསམ་སོང་ནས། ཡག་པོ་ཡོད་ཟེར་ན། གངས་པོ་ར་མཐོང་ད། གངས་པོ་ར་ཚང་མ་མཐོང་། ཕ་ཡུལ་ལ་སླེབས་རྒྱུ་ཚོར་བ་འདྲ། ཕ་ཡུལ་སླེབས་རྒྱུ་འགྲོ་ཚོར་བ། ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་རྒྱུ་བོད་པ་དང་རྒྱ་གར་ལ་བཞུགས་རྒྱུ་དེ་ཚོ་ནི། ད་ཚང་མ་ཧི་མ་ཅལ་ལ་ཡོད་མ་ར། ཨ་ནི་གངས་མེད་རྒྱུ་ས་ཆ་བོད་པ་གཞིས་ཆགས་མང་པོ་ཡོད་ར། དེ་ཚོ་ནི་ཁོ་རང་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད་དེ་ཡ། སྐྱིད་པོ་བྱས་ནས་ལྟ་རོགས་བྱེད་ལོ་གསར་སྒང་ལ་ཡ། ང་ཚོ་ཚང་མ་མཉམ་འཛོམས་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འདི་ཚང་མ། ནི་བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་ད་ལྟ་ང་ཚོ་རྩེད་མོ་རྩེ་ར་ཨ་ནི་སླེབས་འོ། ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་ཡ་བོད་ལ་ཡ་འདི་གཅིག་དང་། ཀུ་སྟི་གཅིག་དང་ཤེ་ཡུ་དང་འོ་འདི་བྱས་ཡིན། ཨ་ནི་ཚང་མ་ལྟད་མོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་སུ་ཐུབ་ལྟ་བ་ར། སུ་ཐུབ་དེ་ན་ར། ཚང་མ་གི་འདི་ཐོབ། འདི་ཐོབ་དེ་འདི་ཐོབ་མ་དེ་ལ་ར་ཅ། ཡ། གཅིག་གཉིས་གསུམ། ཤོར་ར་ཤོར། ཨོ་ཁེ་ད་དེ་ཚར་སོང་ཨ། འོ་འདི་སུ་ཐོབ་ཡིན་མེད་ཁྱོད་ཚོ་གི་ཀོ་མེན་བྲིས་རོགས་བྱེད་ཡ། ཁོ་ཐོབ་ཡིན། ད་ལྟ་དེ། ད་ལྟ་དེ་སུ་ཐོབ་ཡིན་མེད་ཁྱོད་ཚོ་གི་ཀོ་མེན་བྲིས་རོགས་བྱེད་འོ་ལ་ཡ། ལྷན་རྒྱས་ཚང་མ་ལ་ཡང་བསྐྱར་བསྐྱར་དུ་བཀྲ་ཤིས་བདེ་ལེགས། ཡང་ཡང་བསྐྱར་རྩེད་མོ་གཞན་པ་ཅིག་ཡོད་རེད། ང་ཚོ་ཕ་ཡུལ་ལ་དེ་སྒོ་ངའི་བྱས་ནས་གཡག་རྒྱུག་སྟངས་འདྲ་བོ་རྒྱུག་གི་རེད། འོ་དེ་འདྲ་བོ་ཅིག་ང་གཉིས་མགྱོགས་གསུམ་སྡོད་ཡ་ཡིན་ཡ། ཡིན་ལ་ལ་ཡ་རེད་ར། ལ་ལ་ཡ་རྒྱུག་ཡ་རེད་ཡ་མ་བས་ཡོང་ཡ་རེད་ད། སུ་ཐོབ་ན་འོང་དེ། སྒོ་ངའི་བྱས་ནས་འོང་དགོས་རེད་ད་མ། ཨོ་ཁེ་ཨོ་ཁེ། ཨོ་ཡ། ཡ་ཡ་སྟོན་གོ། དེ་རྩེད་མོ་ཡིན་ད། ལྷན་རྒྱས་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད་ད། ཨོ་ཁེ་ད་ང་ཚོ་གཉིས་དེ། ཕ་ལ་ཤིང་ཏོག་ཅིག་ད་འདི་བར་དུ་འཇུ་ཡ་རེད་ད། འདི་བར་དུ་ཡར་རྒྱུག་ནི་མར་སླེབས་ཡ་རེད་ཡ། འོ་འདི་སུ་དང་པོ་ཐོབ་ན་འོ་འདི་ཐོབ་རེད། གཅིག་གཉིས་གསུམ། ང་ཐོབ། ཨ་ཆུ། ད་ཟེར། ཀོ་ཤོར་ཟེར། ང་ཐོབ། ཨོ་ཡ་ད་ལྷན་རྒྱས་ཚང་མ་ལ། ཨ་ནི་ད་དེ་རིང་རྩེད་མོ་ད་ག་ཚོད་མཚམས་བཞག་ཡིན་ར། ཨ་ནི་ད་མེད་པའི་མང་པོ་ལ། ཨ་ནི་ཡང་སྤྲོ་ལྟད་མོ། ཁྱེད་རྣམ་པ་ཚོ་ལ་ཡང་སྤྲོ་བོ་ཞེ་དྲག་ཡོང་གི་མ་རེད། ཨ་ནི་ཡང་རྒྱ་གར་ག་འདྲ་ཡོད་ཧ་གོ་ཡང་ཚོང་ཁ་ཚ་པོ་ཡོད་རེད། ཨ་ནི་ཡིན་ཕྱིན་ནི་ད་རྩེད་མོ་ད་ག་ཚོད་མཚམས་བཞག་ཡ་ཡིན། ནི་ཚེ་རིང་ལོ་བརྒྱ། ང་ཚོ་གཉིས་ད་ལྟ་མུག་བང་བྱས་ཡིན་པ། མུག་བང་སྤྲོ་བོ་ཡོང་རེ་བ་ཡོད། མཉམ་དུ་རྩེད་མོ་རྩེ་ཡིན་པ། ཨ་ནི་སུ་ཐོབ་མེད་འོག་ལ་ཀོ་མེན་བྲིས་རོགས་གྱིས། ཨ་ནི་རྗེས་མ་བི་ཌིའོ་ལ་མཇལ་ཡོང་། ཚེ་རིང་། བོད་རྒྱལ་ལོ། དེ་སྲིན་རྒྱབ་ལོ་པུ་ར། ཨ་མ་ཁོ་དེ་ད་གང་འགྲོ་དཀའ་བོ་དཀའ་བོ་ཆགས་ཤིག་འདུག་པ། དེ་ལས་ཀྱི་དཀའ་བོ་དཀའ་བོ་ཆགས་ཤིག་ཡང་། དེ། ཡ་ཡ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ཡིན། འདི་ག་རང་མཚམས་བཞག་ཡ་ནི་ཚེ་རིང་ལོ་བརྒྱ་ཚང་མ་ལ་ལྟད་མོ་དེ་སྤྲོ་བོ་ཡོང་བའི་རེ་བ་ཡོད་དངོས་གནས་ཁོ་རང་། ལོ་གསར་བཀྲ་ཤིས་བདེ་ལེགས་ཨེཌ་ཝན་སི། བཀྲ་ཤིས་བདེ་ལེགས།